གཞིར་ཚོན་བཏང་ཚར་རྗེས་ནམ་མཁའི་ཚོན་གཏོང་བ་ཡིན། དེ་ནས་རིམ་པ་བཞིན་སྤྲིན་དང་ཆུ་རུད། མེ་ཏོག་དབུ་གུར། རྒྱབ་ཡོལ་དང་ན་བཟའ། སྐུ་ཤ་སོགས་ལ་ཚོན་གཏོང་བ་རེད། ཤ་བོ་ཐར་ནི་ལས་གང་བསྒྲུབ་ཀྱང་ནན་ཏན་བྱེད་པ་ཞིག་ཡིན། དེ་རིང་ཆར་བ་བབས་པས་ཁོས་ཀྱང་ངལ་གསོས་བྱུང་། གནམ་གཤིས་མི་ལེགས་པ་དང་ལུས་ཁམས་མི་བདེ་བ། ཡང་ན་དོན་དག་ཙག་ཙིག་གི་དབང་གིས་འཚབ་ལོང་བྱུང་ན་ཡིད་སེམས་གནད་དུ་འཁེལ་དཀའ་བས། གནས་སྐབས་སུ་ལྷ་བཞེངས་མཚམས་འཇོག་པ་དེ་ཡང་རེབ་གོང་ལྷ་བཟོ་ཕལ་ཆེ་བའི་གོམས་གཤིས་སུ་གྱུར་ཡོད་པ་རེད། དེ་རིང་གཟའ་ཉི་མ་ཡིན་པས་བྱིས་པ་གཉིས་ཀྱང་སློབ་གྲྭ་ནས་རང་ཡུལ་ལ་ལོག་སྟེ་བཟའ་མི་གང་བོ་མཉམ་དུ་འཛོམས། ཁོས་དམར་ཟས་བཅད་ནས་ཡུན་རིང་འགོར། དེ་བས་ཅ་ཁ་རེ་ལ་བཟའ་བཏུང་རིགས་གཉིས་སྒྲིག་དགོས་བྱུང་བས་ཆུང་མའི་ལས་ཚེགས་ཆེ་རུ་ཕྱིན་ཀྱང་། ཤ་བོ་ཐར་གྱི་བཟའ་བཏུང་ཅུང་སྟབས་བདེ་ཡིན་པས་དེ་ལ་ཡང་དཀའ་ལས་ཆེན་པོ་མི་འདུག་ཟེར། ཤ་བོ་ཐར་གྱི་བྱིས་པ་གཉིས་ཀྱིས་རྫོང་མི་རིགས་སློབ་འབྲིང་དུ་དཔེ་ཆ་འདོན་བཞིན་ཡོད། སློབ་སྦྱོང་ལ་ཧུར་བརྩོན་ཆེ་བས་རྒྱུན་དུ་རྒྱུགས་འབྲས་བཟང་བོ་ཐོབ་ཀྱི་ཡོད་ཟེར། ཁྱིམ་ཚང་གི་བག་ཆགས་ཀྱི་དབང་གིས་ཡིན་ནམ་གང་ལྟར་ཀྱང་བུ་མོ་ལྷ་མོ་སྒྲོལ་མ་ལྷ་རིས་སྒྱུ་རྩལ་ལ་ཧ་ཅང་དགའ་བས་གཟའ་ཉི་མའི་གུང་སེང་བེད་སྤྱད་ནས་ཨ་ཕའི་ཟུར་ཁྲིད་ལ་ཉན་བཞིན་ཡོད། ད་གལ་ཆེ་དེ་རིང་འདི་ན་ཡོད་ནོ་ཧ་ནས་ད་སློབ་གྲྭ་འགྱོ་གི་ནོ་སློབ་མ་ཏག་ཏག་རེད། ད་སློབ་འབྲིང་ར་ཡོད་ནི་རེད། ད་སློབ་ཆུང་ར་ཡོད་ནི་རེད། གལ་ཆེ་འོང་ཡང་འདི་ནས་གལ་ཆེ་ར་ཡང་མ་ཧྲུའུ་ཀ་ད་དེ་རིང་གི་ན་གཟའ་ཉི་མ་རེད། མ་ཧྲུའུ་ཀ་ཡང་གལ་ཆེ་འོང་ཡང་ལས་བྱ་དེ་བྲིས་ཚར་ན་ར་བྲིས་ཚར་སོང་། དེ་ནས་གལ་ཆེ་ད་རིག་གནས་འདི་ར་ཆེ་གང་གི་ལྷ་བཟོ་འདི་ར་རིག་གནས་ཟིག་རེད། ཤེས་བྱ་ཟིག་རེད། དེ་ཅང་གལ་ཆེ་ཡང་ཞིག་ཤེས་བྱ་ད་ཅིག་སྦྱང་ན་འདོད་གོ། དེ་མོ་ཁུ་སྦྱང་འདོད་བསམ་པ་གོ། དེ་ཅང་གི་གལ་ཆེ་ཡང་ང་ཅིག་རྩོད་ནས་ཡང་གལ་ཆེ་རེ་བ་འདྲ་མོ་ཡོད་ན་དེ་ཡང་འདི་ནས་ད་ང་རྩོད་གོ་ནོ་དེ་ཡིན། ས་བ་ཏ་ཐ་ང་ཏ་ས་མ་ཡ། ཨ་དི་ཁྲ་ན་ཨ་དི་ཁྲ་ཏེ། ཨུ་མི་ནི། མོ་ཙ་ཡ་མོ་ཙ་ཡ། འབུ་མོ་ཙ་ཡ་འབུ་མོ་ཙ་ཡ། སྒོ་དམར་དགོན་པའི་ཨ་ཁུ་ཟླ་གྲགས་ནི་ཨ་མདོ་ས་ཆར་མིང་དུ་གྲགས་པའི་དཀྱིལ་འཁོར་ལས་གླིང་བཞེངས་མཁན་ཞིག་ཡིན། ཁོའི་ཨ་ཕ་སངས་རྒྱས་ནི་མི་རབས་དགུའི་ལོ་རྒྱུས་ལྡན་པའི་པར་རྐོན་ཁྱིམ་ཚང་ཞིག་གི་རྒྱུན་འཛིན་པ་ཡིན་ལ། ཁོས་སློག་བཞིན་པའི་དཔར་ཤིང་འདི་ནི་ལོ་ངོ་200་ལྷག་གི་ཡར་སྔོན་དུ་ཁོའི་ཡང་མེས་ཀྱིས་བརྐོས་པ་རེད། ཨ་ལགས་སྒོ་དམར་ཚང་སྐུ་ཕྲེང་དང་པོ་ཡི་ཤར། དེ་ནི་རེད་དཔར་རྐོན་ལྷ་འབུམ་ཟེར། དེ་རེད་ཐོག་དང་པོ་ད་དེ་ཡན་ཆད་ན་ཡོད་ཀྱི་རེད། ད་དེ་ཡན་ཆད་དེ་ངས་ཆེ་ཡང་མི་ཤེས། དེ་ན་དཔར་རྐོན་ལྷ་འབུམ་གི་སྐབས་བ་བརྐོས་ནོ། ཟུང་འཇུག་ད་གི་བྱམས་པ་གི་ཟུང་འཇུག་བཞག་ནོ་གི་རྣམ་འབྱེད་མའི་གཟུངས་རིང་གི་དཔར་ཤིང་ད་རུ་བ་ལྷག་གི་འདུག་ནོ། ད་དེ་རེད། ཁྱིམ་རྒྱུད་འདིའི་མི་རབས་རེ་རེའི་ནང་དུ་པར་རྐོན་ཕུལ་དུ་བྱུང་བ་རེ་བྱོན་མྱོང་བར་ཟེར། ལྷག་པར་དུ་དུས་རབས་18་པའི་མཇུག་ཏུ་བྱོན་པར་གྲགས་པའི་པར་རྐོན་ལྷ་འབུམ་གྱི་བརྐོས་སྤྲོད་ལག་རྩལ་ནི་ཧ་ལས་པ་ཞིག་ཡིན་པར་བཤད། ཁོའི་རིང་ལ་རེབ་གོང་བརྐོས་བཟོའི་ལས་རིགས་གཞི་ཁྱོན་ཅན་དུ་གྱུར་པ་དང་ལག་རྩལ་ཀྱང་དར་བའི་རྩེ་མོར་སོན་པར་གྲགས། དཀྱིལ་འཁོར་ཞེས་པ་ནི་སྟབས་བདེར་བཤད་ན་སངས་རྒྱས་ཆོས་ལུགས་ལས་གསང་བ་སྔགས་ཀྱི་སྐབས་སུ་གསུངས་པའི་ལྷ་གཙོ་འཁོར་ཡོད་པའམ། ཡང་ན་ལྷ་གཙོ་བོ་རྐྱང་བཞུགས་པའི་གཞལ་ཡས་ཁང་གཟུགས་རིས་སུ་བཀོད་པ་ལ་ཟེར། ཡིན་ན་ཡང་དེ་ནི་ནང་པ་སངས་རྒྱས་ཀྱི་ ཐུན་མོང་མ་ཡིན་པའི་བརྗོད་བྱ་ཁྱད་པར་ཅན་ཞིག་ཡིན་པས། ང་ཚོ་སྐྱེ་བོ་ཐུན་མོང་བས་དཀྱིལ་འཁོར་རེ་རེའི་ཟབ་ཅིང་རྒྱ་ཆེ་བའི་ནང་དོན་དང་རྣམ་པ་གང་ཐད་ནས་གོ་བརྡ་འཕྲོད་དཀའ་མོ་ཡིན་པར་བཤད། དཀྱིལ་འཁོར་བཞེངས་མཁན་ལྷ་བཟོ་ལ་མཚོན་ན། ལྷ་གང་ཞིག་གི་དཀྱིལ་འཁོར་བཞེངས་ན་ལྷ་དེའི་དབང་ལུང་རྗེས་གནང་ཐོབ་དགོས་པ་དང་། བླ་མ་སློབ་དཔོན་གྱི་ཐུགས་རྩེ་ཁྲིད་ལ་སོགས་པ་སྔོན་དུ་འགྲོ་དགོས་པར་བཤད། དཀྱིལ་འཁོར་བཞེངས་སྐབས་ཀྱང་བཞེངས་པ་པོ་དང་ཁོར་ཡུག་ཡུལ་དུས་སོགས་ཕྱི་ནང་གི་བསྲུང་བྱ་གལ་ཆེན་ཡོད་པ་རེད། དཀྱིལ་འཁོར་ལ་རྣམ་པའི་ཆ་ནས་དབྱེ་ན། ངོས་སྙོམས་དཀྱིལ་འཁོར་དང་བློས་བསླངས་དཀྱིལ་འཁོར། རྡུལ་ཚོན་དཀྱིལ་འཁོར་གསུམ་ཡོད་ལ། དེ་དག་ཀྱང་རས་དང་ཤིང་། ཟངས། རྡུལ་ཚོན། རིན་པོ་ཆེ་སོགས་རྒྱུ་ཆ་བྱས་ནས་བཟོ་བའི་སྲོལ་ཡོད་པ་རེད། རས་བྲིས་ཀྱི་དཀྱིལ་འཁོར་དྲ། ད་རྡུལ་ཚོན་གྱི་དཀྱིལ་འཁོར་དེ་བཞེངས་གོ་ནོ་དེ་ཡང་ཐང་ང་ཐིག་རྒྱབ་བཏང་ནས་ཐང་ང་ལས་ནས་བུད་ཆོག་རྒྱུ་དེ་རེད། ད་བློས་བསླངས་ཀྱི་དཀྱིལ་འཁོར་འདི་ཡིན་གྱི་ན་བ་གི་ཁེ་རེ་ཡང་ཐིག་ས་གཞན་པ་ཟིན་གྱི་ཡོད་གི། ད་དེ་གི་བ་གི་དེ་བཞེངས་ཡིན་ད་ལས་ཡིན་ཆོག་ད་བར་ད་དེ་གཙོ་བོ་ཡི་དེ་ལས་གོ། ལྷ་དཔོན་བཀྲ་ཤིས་རྒྱལ་མཚོས་རྒྱ་ནག་རི་བོ་རྩེ་ལྔའི་ཐང་ཀ་58པོ་ལེགས་པར་གྲུབ་སྟེ། མཐའ་མཇུག་རྗེ་ཆེན་ཡུལ་འཁོར་སྲུང་གི་ཐང་ཀར་སྐྱ་ཐིག་འདེབས་བཞིན་ཡོད། ལྷ་བཟོ་ཉམས་མྱོང་ཅན་དག་གིས་དང་པོ་རས་གཞིའི་ངོས་སུ་མེ་ལོང་ལྔ་སྐོར་གྱི་ཚངས་ཐིག་བླངས་རྗེས་ཐད་ཀར་དུ་སྐྱ་ཐིག་འབྲི་བ་རེད། ཐིག་རྩ་དང་ཆ་ཚད་ནི་ཁོ་ཚོའི་བློ་ངོས་སུ་ངེས་ཡོད་པར་བཤད། དེ་ལ་ལྷ་རིས་པའི་སྒྱུ་རྩལ་གསར་གཏོད་ཀྱི་ཆ་ཅུང་ཟད་འདྲེས་པས། བཞེངས་པའི་ལྷ་སྐུ་གང་ལ་ཉམས་སྣང་ཁྱད་པར་ཅན་འབྱུང་བ་རེད། ལྷ་རིས་པ་བཀྲ་ཤིས་རྒྱལ་མཚོས་ལོ་6གི་སྟེང་ནས་བཟུང་སློབ་དཔོན་འཇིགས་མེད་ཆོས་སྐྱོང་བསྟེན་ནས་ལྷ་རིས་བཞེངས་བཟོ་སྦྱངས་པ་རེད། སློབ་དཔོན་འཇིགས་མེད་ཆོས་སྐྱོང་ནི་པཎ་ཆེན་སྐུ་ཕྲེང་དགུ་པའི་ལྷ་བཟོ་བྱས་མྱོང་བར་མ་ཟད། བསྟན་པ་ཡང་དར་སྐབས་སུ་བོད་ཀྱི་ལྷ་རྟེན་ཆོས་གསུམ་བསྐྱར་བཞེངས་ལ་མཛད་རྗེས་བླ་ན་མེད་པ་བཞག་མྱོང་མཁན་ཞིག་ཡིན་པ་རེད། གསེར་ཚོན་སྟེང་དུ་གཟི་ཤ་རྒྱག་པ་ནི། རེབ་གོང་ལྷ་རིས་པས་ལྷག་ཏུ་དང་དོད་བྱེད་པའི་བཟོ་རྩལ་གྱི་གོ་རིམ་ཞིག་ཡིན་པ་རེད། རིན་པོ་ཆེའི་གཟི་དང་ཡང་ན་མ་ཎི་ཧོ། སྤོས་ཤེལ། བྱུ་རུ་གང་རུང་གི་སྙིགས་དར་གྱིས། ལྷ་སྐུའི་ན་བཟའ་སོགས་ཀྱི་གསེར་ཚོན་སྟེང་གཟི་ཤ་བརྒྱབ་ན། གསེར་མདོག་གི་འོད་མདངས་ལྷག་ཏུ་གསལ་བར་མ་ཟད། སྣང་མུན་ཁྲོད་དུ་འབུར་གཟུགས་ཐོན་ཡོང་བ་རེད། ལྷ་རིས་པ་ཆེ་དྲགས་དང་དགེ་ཕྲུག་སྐོར་ཞིག་ལམ་ཐག་རིང་བོ་བརྒྱུད་ནས་རྒྱ་ནག་རི་བོ་རྩེ་ལྔར་འབྱོར། ཁོ་ཚོས་རི་བོ་རྩེ་ལྔའི་སྐུ་ངོར་བཞེངས་པའི་ཐང་ཀ་50ལྷག་བཤུས་ཏེ་ཐོན་པ་རེད། རི་བོ་རྩེ་ལྔའི་སེར་སྐྱ་མང་ཚོགས་ཀྱིས་རྒྱང་རིང་རེབ་གོང་ནས་ཐོན་པའི་ལྷ་རྟེན་རྩ་ཆེན་དེ་དག་བསུ་བའི་མཛད་སྒོ་རྒྱ་ཆེན་པོ་བསྡུས། རི་བོ་རྩེ་ལྔར་བཞེངས་པའི་ཐང་ཀ་ནི་གཙོ་བོ་སྟོན་པའི་འཁྲུངས་རབས་དང་འཇམ་དབྱངས་རིགས་ལྔ། རྒྱལ་ཆེན་རིགས་བཞི་སོགས་ཡིན་ལ། བཟོ་རྩལ་ཕུལ་དུ་བྱུང་ཞིང་ཡིད་ཀྱི་དང་བ་འདྲེན་པའི་ཐང་ཀ་འདི་དག་མཇལ་བས་རི་བོ་རྩེ་ལྔའི་གྲྭ་བཙུན་དང་ དད་ལྡན་མང་ཚོགས་ཡིད་ལ་རབ་ཏུ་དགའ་ཞིང་ཚིམ་པར་གྱུར། 他的用的料呀，全部是用的这个天然石料去画的，画的佛像严格的按照藏传佛教的那个仪轨去画，可以说是我们五台山也很少有这样的大的唐卡这样美的作品。所以说他画的笔法呀比较细腻，用的这个料也比较考究，堪称是我们五台山的也算是一宝。 རི་བོ་རྩེ་ལྔ་ནི་རྒྱ་ནག་གི་ནང་པ་སངས་རྒྱས་པའི་གནས་རི་ཆེན་མོ་བཞིའི་ནང་གི་གཅིག་སྟེ། འཕགས་པ་འཇམ་པའི་དབྱངས་ཀྱི་གནས་ཡིན་པར་གྲགས། རྒྱ་ནག་རི་བོ་རྩེ་ལྔ་དང་རེབ་གོང་ལྷ་བཟོ་བར་གྱི་འབྲེལ་བ་ནི་ལོ་ངོ་200འི་སྔོན་དུ་གཏུག་ཆོག་པར་བཤད། གནས་དེའི་རྒན་པ་དག་གིས་བཤད་པ་ལྟར་ན། རིག་གནས་གསར་བརྗེའི་སྔོན་དུ་རི་བོ་རྩེ་ལྔའི་ལྷ་ཁང་དུ་བོད་ལུགས་སུ་བྱས་པའི་འཇིམ་སྐུ་འགའ་རེ་མཐོང་རྒྱུ་ཡོད་པ་དང་། དེ་ཡང་ལོ་20འི་ཡར་སྔོན་དུ་རེབ་གོང་སེང་གེ་གཤོང་གི་ལྷ་བཟོ་འདིར་ཡོང་སྟེ་བཞེངས་པ་ཡིན་པའི་ལོ་རྒྱུས་བཤད་རྒྱུ་འདུག་ཟེར། སྟོན་ཟླ་8པ་ཚེས་བྱུང་། དུས་ཚིགས་འདི་ནི་རེབ་གོང་ས་ཆའི་ཡུལ་ལྗོངས་ཀུན་ལ་སེར་ཤས་ཅུང་ཟད་ཆེ་བའི་ཁ་དོག་སྣ་ཚོགས་རྣམ་པར་བཀྲ་བའི་དུས་ཡིན་པ་རེད། རང་བྱུང་ཁམས་ཀྱི་སྐྱེ་དངོས་སྣ་ཚོགས་ཀྱི་ཁ་དོག་གིས་ས་འདིའི་མི་རྣམས་ཀྱི་ནང་སེམས་ཀྱང་དེ་འདྲའི་ཕུན་སུམ་ཚོགས་པར་བྱས། ལྷག་པར་དུ་སྒྱུ་རྩལ་པ་རྣམས་ཀྱིས་ཚོན་མདངས་རྣམ་པར་བཀྲ་བའི་རི་མོའི་འཇིག་རྟེན་བཞེངས་པར་ཚོར་ཤེས་འཕོ་འཇུག་གི་མཐུན་རྐྱེན་ཁྱད་པར་ཅན་བསྐྲུན་གྱིན་ཡོད་པ་རེད། ཤ་བོ་ཐར་གྱིས་མུ་མཐུད་དུ་ཐང་གར་ཚོན་གཏོང་བཞིན་འདུག་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་མདོག་ནི་དཀར་པོ་ཡིན་པ་དང་། ཕྱག་མཚན་གཙོ་བོ་ནི་མེ་ཏོག་པད་མ་ཡིན་ལ། མེ་ཏོག་པད་མས་ཞི་བ་དང་སྙིང་རྗེ་མཚོན་པ་རེད། ཐང་གའི་ཚོན་མདོག་རེ་རེར་ངེས་གཏན་གྱི་མཚོན་དོན་རེ་ཡོད་པར་བཤད་དེ། ལྷ་སྐུ་སོ་སོའི་སྐུ་མདོག་གི་ཟབ་ཅིང་རྒྱ་ཆེ་བའི་ཡོན་ཏན་གང་ཞིག་དང་། ཡང་ན་ཞི་རྒྱས་དབང་དྲག་གི་འཕྲིན་ལས་གང་ཞིག་ཕྱིར་མངོན་ཚུལ་མཚོན་པ་རེད། རོང་བོ་དགོན་པའི་ཨ་ཁུ་བློ་བཟང་གཉན་ཐོག་དགོན་པའི་ལྷ་རིས་པ་ཨ་ཁུ་འཇིགས་མེད་ཀྱི་གྲྭ་ཤག་ལ་ཕེབས་ཏེ་ཐང་ག་ཞིག་བཞེངས་པར་སྐུལ་གྱིན་ཡོད། ཉེ་ཆར་ཨ་ཁུ་བློ་བཟང་གིས་ཡི་དམ་རྡོ་རྗེ་འཇིགས་བྱེད་ཀྱི་ཚེམ་བསྙེན་པ་གཏོང་བར་སྟ་གོན་བྱེད་ཀྱིན་ཡོད་པས། ངེས་པར་འཇིགས་བྱེད་ཀྱི་ཐང་ག་ཞིག་ཕྱིར་དགོས་བྱུང་། ད་ངས་ཨ་ཁུ་འཇིགས་མེད་ཚོ་བཙལ་རྒྱུའི་རྒྱུ་མཚན་ནི་གཅིག་ན་ཁོ་གྲྭ་བ་ཟིག་རེད། གཉིས་ན་ཁོ་ལྷ་བཟོ་ར་མྱིང་གྲགས་ཅན་ཟིག་རེད། གསུམ་ནས་ཆི་ཟིག་བཙལ་ནས་ཟེར་ད་ཁི་གེ་འཇིགས་བྱེད་ཀྱི་དབང་ར་དེ་ར་ཐོབ་གི། དེ་འཕྲོ་ད་འཇིགས་བྱེད་ཀྱི་ཆོ་ག་ར་དེ་ར་ཁ་ཚང་ཅིག་འཇུག་ཤེས་ནི་ཟིག་གི་འཇིགས་བྱེད་ཀྱི་ཐང་ག་འདི་ཅིག་བཞེངས་ན། ཡང་ནང་འཇིགས་བྱེད་ཀྱི་སྐུ་འདྲ་བཟོས་ན་ད་ཕྱག་ཆ་བཟོས་ན་འདི་ར་ནོར་སྐྱོན་འདྲ་དུ་མི་འབྱུང་ནོ། དེ་ཟིག་གི་བསམ་བློ་བཏང་ཡིན་ད་ཡིན་ན་ད་ངས་དེ་ཆེད་ལ་ད་འདི་ཨ་ཁུ་འཇིགས་མེད་བཙལ་ཡོང་དོན་དུ་མ་ཟིག་ཨ་ཁུ་འཇིགས་མེད་ཀྱིས་ལོ་འདི་དག་ལ་ཐང་ག་མང་བོ་བཞེངས་གི་མེད་མོད། ཡིན་ན་ཡང་ཡོན་བདག་ཨ་ཁུ་བློ་བཟང་གིས་དཔལ་རྡོ་རྗེ་འཇིགས་བྱེད་ཀྱི་ཐང་ག་བཞེངས་དོན་ཅི་ཡིན་པ་རྟོགས་པས། ཁོས་རྗེས་སུ་ཡི་རང་དང་བཅས་དགའ་བཞིན་དང་ལེན་བྱས། ད་གྲྭ་རྐྱང་རིགས་ངོ་མ་བྱས་ན་ཡང་མཐུན་རྐྱེན་རེ་ཡོད་ནི་མིན། དེ་ཤེས་ད་ཁི་གེ་ར་ང་བ་གི་བསམ་རེ་བཙལ་ཡོང་འདུག་ག་དེ་སྐད་ནི་ད་ངས་ར་སུང་གི་ད་ལྷ་བཟང་ཚོ་ཇེ་ཉུང་བ་བཏང་བཟོ་ར། ད་ནི་ཁ་འདོན་གི་སྦྱོར་ཐོག་ད་ཧྲ་ལ་གི་ལ་གི་དེ་ཤེས་གི་རེད་ད། ད་ཁི་གེ་རེ་བ་རེད། རེ་བ་ཡིན་ན་ཡང་ད་རང་གི་ར་གྲྭ་བ་རེད། ཁི་གེ་ར་ངོ་མ་བྱས་ན་ཡང་ཅི་ཞིག་གི་ནི། ཆེས་དེ་བ་གི་འགྲུབ་ཀྱི་ཡོད་གི་ག་དེ་གི་ཉན་པ་དེ་གི་ཅིག་སྡུག་ཅིག་དེ་ལས་ཁི་གི་ད་བསམ་ཟེ་གྲྭ་བ་ཟིག་བཙལ་ཡོང་ངེ་ད་དེ་གི་གན་ད་དེ་ངས་ད་ཁི་གི་ད་དུས་ཚོད་འགྲོ་འགྲོ་མེད་གི་དུས་ཚོད་དེ་ཐེ་ནས་དེ་ཡང་ཁི་གི་དེ་བ་གི་ད་ངོ་འདྲ་འགྲོ་མདོག་མ་ཐོན་ད་ངས་དེ་ལས་གི་རེད།